Voice of America ཨ་རིའི་རྒྱང་སྲིང་ཁང་གིས་གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་གི་ཡོད། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ལ་རེས་གཟའ་པ་སངས་ཀྱི་དགོང་དྲོ་བརྙན་འཕྲིན་ཐོག་རྒྱང་སྲིང་ཞུས་པའི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་ད་ལྟ་འགོ་འཛུགས་ཞུ་གི་ཡིན། ད་རིང་སྙན་སྒྲོན་ཞུ་རྒྱུ་ལ་དབྱིན་ཇི་ཡུ་རོབ་མཉམ་འབྲེལ་གྱི་ཁོངས་ནས་ཕྱིར་འཐེན་རྒྱུར་སྔོན་ལ་དབྱིན་ཇིའི་གྲོས་ཚོགས་ལ་གྲོས་འདྲི་དང་གྲོས་ཚོགས་ནས་སློབ་སྟོན་ཞུ་དགོས་པ་དབྱིན་ཇིའི་ཆེས་མཐོའི་ཁྲིམས་ཁང་གིས་བརྗོད་ཡོད་པའི་སྐོར། ཨ་མི་རི་ཀའི་སྲིད་འཛིན་45པའི་འོས་མི་གཉིས་ཀྱིས་གནད་འགག་ཆེ་བའི་མངའ་སྡེ་ཁག་ཏུ་མཐའ་མའི་དྲིལ་བསྒྲགས་ཀྱི་ལས་འགུལ་ངར་ཤུགས་ཇེ་ཆེར་མུ་མཐུད་པའི་སྐོར། རྒྱ་ནག་གཞུང་གིས་ས་ཞིང་འདེབས་ལས་ཀྱི་ས་ཆའི་བདག་དབང་གི་ལམ་ལུགས་ལ་འགྱུར་བ་གཏོང་རྒྱུའི་སྐོར་ལ་གནས་ཚུལ་ཐོན་པ་དང་། དེ་ལྟར་གྱིས་རྒྱ་ནག་གི་སྲིད་དང་དཔལ་འབྱོར་གཉིས་ཀར་ཤུགས་རྐྱེན་ཆེན་པོ་བྱུང་ཉེན་སོགས་ཀྱི་སྐོར། བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། དབྱིན་ཇི་ཡུ་རོབ་མཉམ་འབྲེལ་གྱི་ཁོངས་ནས་ཕྱིར་འཐེན་བྱ་དོན་གྱི་ཐད་ལ་ཁ་སང་དབྱིན་ཇིའི་ཆེས་མཐོའི་ཁྲིམས་ཁང་གིས་སྔོན་ལ་དབྱིན་ཇིའི་གྲོས་ཚོགས་ལ་གྲོས་འདྲི་ཞུ་དགོས་པ་དང་གྲོས་ཚོགས་ནས་སློབ་སྟོན་ཞུ་དགོས་པ་སོགས་ཀྱི་ཆ་རྐྱེན་བཏོན་པའི་རྐྱེན་གྱིས་དབྱིན་ཇིའི་གཞུང་གི་འཆར་གཞི་ལ་འགལ་རྐྱེན་འཕྲད་པའི་གནས་ཚུལ་ཐོན་འདུག། དབྱིན་ཇིའི་སྲིད་བློན་ཐེ་རེ་ས་མེ་གིས་གསུངས་ཡོད་པར། རིང་མིན་2017གྱི་ཕྱི་ཟླ་3པའི་ཚེས་པ་31གི་གོང་ཚོད་ལ་དབྱིན་ཇི་ཡུ་རོབ་མཉམ་འབྲེལ་དང་ཁ་བྲལ་རྒྱུའི་གྲོས་མོལ་འགོ་འཛུགས་རྒྱུ་ཡིན་པ་གསུངས་ཡོད་པ་རེད། ཁོང་གིས་དམིགས་བསལ་དབང་ཚད་ཞིག་བཀོལ་སྤྱོད་བཏང་གནང་ནས་ལིས་བོན་ཆིངས་ཡིག་ཞེས་པ་རྒྱལ་སྤྱིའི་ཆིངས་ཡིག་ཞིག་གི་དོན་ཚན་50པའི་ནང་། རྒྱལ་ཁབ་ཞིག་ཡུ་རོབ་མཉམ་འབྲེལ་གྱི་ཁོངས་ནས་ཐོན་རྒྱུའི་དོན་ཚན་དེ་སྒོ་མོ་ཕྱེ་རྒྱུ་གནང་སྟེ་ཡོད་ཀྱང་། ཁ་སང་དབྱིན་ཇིའི་མཐོ་རིམ་ཁྲིམས་ཁང་གིས་ཞལ་ལྕེ་ཞིག་གསལ་བསྒྲགས་གནང་སྟེ། དབྱིན་ཇིའི་གྲོས་ཚོགས་ནས་ཆོག་མཆན་མེད་པར་དབྱིན་ཇིའི་གཞུང་གི་འགོ་ཁྲིད་སྲིད་བློན་ལ་དབྱིན་ཇི་ཡུ་རོབ་མཉམ་འབྲེལ་གྱི་ཁོངས་ནས་ཕྱིར་འཐེན་བྱ་རྒྱུའི་དབང་ཆ་མེད་པ་གསུངས་འདུག། དེ་ལ་དབྱིན་ཇིའི་ཕྱོགས་འགལ་ཚོགས་པ་སོགས་པས་དགའ་བསུ་ཞུས་པར། ཕྱོགས་འགལ་ཚོགས་པ་ལེ་བར་པར་ཊི་གི་དབུ་ཁྲིད་ཇེ་རེ་མི་ཁོར་བིན་ལྟ་བུས་གསུངས་པར། Well, Parliament has to have a say in this. These are crucial decisions for the future of this country. གནད་དོན་འདིའི་ཐད་ལ་ཁྲིམས་བཟོ་གྲོས་ཚོགས་ཀྱི་ཐེ་ཇུས་ལོས་དགོས། འདི་ནི་རྒྱལ་ཁབ་ཀྱི་མ་འོངས་དང་ཕུགས་ཀྱི་གནད་དོན་འགངས་ཆེན་ཞིག་རེད། ཡུ་རོབ་ཁྱོན་གྱི་ཁྲོམ་ར་ཁག་ལ་ཐར་བ་དང་བཟོ་ལས་ཀྱི་མདུན་ལམ་དང་དཔལ་འབྱོར་དང་ཁོར་ཡུག་སོགས་མང་པོ་ཞིག་གི་ཚད་དང་སྒྲིག་འཛུགས་དང་འབྲེལ་ཡོད་པ་ཞིག་རེད་སོགས་གསུངས་པ་དང་། Consumer rights. འོན་ཏེ་དབྱིན་ཇིའི་ཁྲིམས་ཁང་གི་ཐག་གཅོད་དེ་ལ་དབྱིན་ཇིའི་གཞུང་ལ་བློ་ཕམ་བྱུང་བ་ཚོང་འབྲེལ་དྲུང་ཆེ་ལེམ་ཧྥོག་སི་ལྟ་བུས་ཁ་ས་གྲོས་ཚོགས་འོག་མའི་ནང་ལ་གསུངས་པར། Mr Speaker, the government is disappointed by the court's judgment. སྐུ་ཞབས་ཚོགས་གཙོ་མཆོག། ཁྲིམས་ཁང་གི་ཐག་གཅོད་དེར་གཞུང་ལ་བློ་ཕམ་ཡོད། རྒྱལ་ཁབ་ཀྱི་གནད་དོན་ངེས་ཅན་ཐོག་ལ་རྒྱལ་འབངས་ཡོངས་རྫོགས་ནས་རང་མོས་བསམ་ཤོག་འཕངས་ཏེ་ཐག་གཅོད་བྱེད་རྒྱུར་གྲོས་ཚོགས་ཀྱིས་བཀའ་འཁྲོལ་གནང་ཞིང་། གྲོས་ཚོགས་ཀྱིས་བཀའ་འཁྲོལ་གནང་པའི་མང་མོས་འོས་བསྡུ་དེའི་ནང་ལ་མི་མང་གིས་དབྱིན་ཇི་ཡུ་རོབ་མཉམ་འབྲེལ་ཁོངས་ནས་ཐོན་རྒྱུར་མང་མོས་བྱས་ཡོད་པ་དང་། གཞུང་གིས་མི་མང་གི་མང་མོས་དེ་ལ་གུས་བརྩི་ཞུ་གི་ཡོད་རེད། ཁྲིམས་ཁང་གི་ཐག་གཅོད་དེ་ལྟར་གྱིས་ཁྲིམས་ཀྱི་གནད་དོན་མགོ་རྙོག་པོ་གཅིག་དང་གལ་ཆེན་པོ་ཞིག་བསླང་གི་འདུག་ཞེས་སོགས་གསུངས་པ་དང་། དབྱིན་ཇིའི་ཁྲིམས་ཁང་གི་ཐག་གཅོད་དེ་ལྟར་གནང་པའི་ཁྱད་པར་ཅི་འདྲ་བྱུང་ཉེན་གྱི་ཐད་ལ་ཡུ་རོབ་མཉམ་འབྲེལ་གྱི་ལྷན་ཚོགས་ཀྱིས་ཡིན་ན་ཚོད་དཔག་རིགས་མི་གནང་རྒྱུ་ཁ་ས་གསུངས་འདུག། We will not comment. དབྱིན་ཇིའི་གཞུང་གིས་དགག་བྱ་རྒྱ་ཆེ་དང་བཅས་མཐོ་རིམ་ཁྲིམས་ཁང་གི་ཞལ་ལྕེ་དེ་དབྱིན་ཇིའི་ཆེས་མཐོའི་ཁྲིམས་ཁང་ལ་བསྐྱར་གཏུག་གནང་མཁན་ཡིན་པ་གསུངས་འདུག། གཟའ་མིག་དམར་གྱི་ཉིན་མོ་ཨ་རི་རྒྱལ་ཡོངས་སུ་འོས་བསྡུ་ཆེན་མོ་མཇུག་བསྒྲིལ་ནས་རྒྱལ་ཁབ་འདིའི་སྲིད་འཛིན་45པ་སུ་ཆགས་མིན་ཐག་གཅོད་བྱུང་རྒྱུའི་སྔོན་ཚུད་ཀྱི་ཉིན་ཤས་ལྷག་པ་འདིའི་རིང་ལ། འོས་ཤོག་གི་ཁ་གྲངས་ཐད་ནས་འགག་གནད་ཆགས་ཡུལ་གྱི་མངའ་སྡེ་ཕློ་རི་ཌ་དང་བྱང་ཁ་རོ་ལའི་ན་སོགས་པར་སྲིད་འཛིན་གྱི་འོས་མི་རྣམ་པས་རང་རང་ལ་རྒྱལ་ཁ་ཐོབ་ཐབས་ལ་ལས་འགུལ་ཤུགས་དྲག་གང་ཡོང་སྤེལ་བཞིན་པ་སོགས་ཀྱི་སྐོར་རྒྱལ་མཚན་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། རིང་མིན་ཚེས་8ཉིན་བྱ་རྒྱུའི་ཨ་རིའི་སྲིད་འཛིན་གྱི་འོས་འདེམས་སྐབས། དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་སུར་འོས་འདེམས་ཀྱི་ནང་རྒྱལ་ཕམ་གྱི་ཐག་གཅོད་ཡོང་རྒྱུའི་གཡུལ་ས་མངའ་སྡེ་ཁག་ཅིག་ཡོད་པའི་ནང་ནས་གཅིག་ནི་མངའ་སྡེ་ནོར་ཐ་ཁེ་ར་ལན་ཆགས་ཡོད་ཅིང་། མངའ་སྡེ་དེའི་ནང་འོས་ཤོག་འཕེན་མཁན་བརྒྱ་ཆ་22ཙམ་ནི་མི་རིགས་ནག་པོ་ཡིན་པ་དང་། ད་ལྟའི་གནས་སྟངས་ཁག་ལ་གཞིགས་ན། ལྕམ་ཁི་ལིན་ཏིན་ནི་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་ཌོ་ནལ་ཁྲམ་ལས་རྒྱབ་སྐྱོར་བ་ཕྲན་བུ་མང་བ་ཡོད་པ་ཞིག་ཆགས་ཡོད་འདུག། ཡིན་ན་ཡང་འོས་ཤོག་དངོས་སུ་འཕེན་སྐབས། སྲིད་འཛིན་འོས་མི་གཉིས་ལ་རང་གི་རྒྱབ་སྐྱོར་བ་ཧ་ཅང་གི་མང་པོ་སླེབས་པ་བྱ་རྒྱུ་དེ་ནི་གལ་འགངས་ཤིན་ཏུ་ཆེན་པོ་ཞིག་ཆགས་ཀྱི་ཡོད་འདུག། དེ་ཡང་མངའ་སྡེའི་ནང་གི་སློབ་གྲྭའི་དགེ་རྒན་ཁྲེ་རི་མེལ་ཡིས། Even though Hillary per se would be making history being the, you know, the first woman. ལྕམ་ཁི་ལིན་ཏིན་ཨ་རིའི་བུད་མེད་སྲིད་འཛིན་ཐེངས་དང་པོ་དེ་ཆགས་རྒྱུ་ཡིན་ན་ཡང་། སྲིད་འཛིན་ཨོ་བྷ་མའི་འོས་འདེམས་ཀྱི་སྐབས་ཁོང་ལ་རྒྱབ་སྐྱོར་གྱི་འོས་ཤོག་འཕེན་མཁན་མི་རིགས་ནག་པོ་ཤིན་ཏུ་མང་བའི་རྦ་རླབས་ཤིག་བྱུང་ཡོད་པ་དེ་དང་གཅིག་མཚུངས་ཤིག་ལྕམ་ཁི་ལིན་ཏིན་ལ་ཡོད་པ་ཞིག་ཡིན་པ་ངས་ཚོར་གྱི་མི་འདུག། སྤྱི་ལོ་2008ལོའི་ཨ་རིའི་སྲིད་འཛིན་འོས་འདེམས་ཀྱི་སྐབས། མངའ་སྡེའི་ནང་གི་མི་རིགས་ནག་པོ་ཧ་ལམ་ཡོངས་རྫོགས་ཀྱིས་སྲིད་འཛིན་ཨོ་བྷ་མར་རྒྱབ་སྐྱོར་གྱི་འོས་ཤོག་འཕངས་ནས། ཁོང་སྲིད་འཛིན་ལས་དུས་གཉིས་པར་རྒྱལ་ཁ་ཐོབ་རྒྱུར་ཕན་ཐོགས་ཧ་ཅང་གི་ཆེན་པོ་ཞིག་བྱུང་ཡོད་པ་རེད། ཨན་ཌྲུ་གྷི་ལི་ཕིས་ནི་མངའ་སྡེ་ཇོར་ཇི་ཡ་ནང་ཡོད་པའི་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོའི་སྲིད་དོན་ཚན་རིག་པ་ཞིག་ཡིན་ཞིང་། ཁོང་གིས་སྲིད་འཛིན་ཨོ་བྷ་མས་ འོས་འདེམས་ཀྱི་སྐབས་རང་ལ་རྒྱབ་སྐྱོར་བྱེད་མཁན་མང་པོ་འགུག་གནང་ཐུབ་པ་དང་གཅིག་མཚུངས་ཤིག་ལྕམ་ཁི་ལིན་ཏིན་གྱིས་འགུག་གནང་ཐུབ་ཀྱི་ཡོད་མ་རེད། That most African American voters are inclined to support Hillary Clinton in མངའ་སྡེའི་ནང་གི་མི་རིགས་ནག་པོའི་ཁྲོད་དུ། ལྕམ་ཁི་ལིན་ཏིན་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད་པ་ཞིག་ཡིན་པ་དང་། ཁོང་ལ་རྒྱབ་སྐྱོར་བ་མང་པོ་ཡོད་པ་ཙམ་མ་ཟད། འོས་བསྡུའི་སྐབས་རྒྱབ་སྐྱོར་གྱི་འོས་ཤོག་འཕང་མཁན་མི་ཧ་ཅང་གི་མང་པོ་སླེབས་པ་ཞིག་དགོས་ཀྱི་ཡོད་རེད། འོས་བསྡུའི་ནང་འོས་མི་སུ་ཞིག་ལ་རྒྱལ་ཁ་ཐོབ་པ་བྱ་རྒྱུ་དེ་ནི། ས་གནས་སུ་འོས་བསྡུའི་དྲིལ་བསྒྲགས་ལས་འགུལ་སྤེལ་ཕྱོགས་ལ་ཡང་ཐུག་གི་ཡོད་པར་བརྟེན། ལྕམ་ཁི་ལིན་ཏིན་གྱིས་མངའ་སྡེ་ནོར་ཐ་ཁེ་རོ་ལའི་ན་ནང་དྲིལ་བསྒྲགས་ཀྱི་ལས་དོན་གཉེར་མཁན་ལས་ཁུངས་ཁག་30་ཙམ་ཞིག་བཙུགས་ཡོད་པ་དང་། ཁོང་གི་ཁ་གཏད་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་ཌོ་ནལ་ཁྲམ་ལ་གསུམ་ཙམ་ལས་མེད་ཅིང་། Go on to Raleigh. My question is, are you all with me? སྲིད་འཛིན་ཨོ་བྷ་མའི་ལྷ་ལྕམ་མི་ཤེལ་ཨོ་བྷ་མ་མཆོག་གིས་ཀྱང་ལྕམ་ཁི་ལིན་ཏིན་དང་ལྷན་དུ་མངའ་སྡེའི་ནང་དྲིལ་བསྒྲགས་ཀྱི་ལས་དོན་ཁག་གཉེར་དུ་ཕེབས་ནས། ཚེས་8་ཉིན་བྱ་རྒྱུའི་ཨ་རིའི་སྲིད་འཛིན་འོས་འདེམས་ཀྱི་སྐབས། ལྕམ་ཁི་ལིན་ཏིན་ལ་རྒྱབ་སྐྱོར་བྱེད་མཁན་མངའ་སྡེ་དེའི་ནང་མི་ཧ་ཅང་གི་མང་པོ་ཞིག་འགུག་ཐབས་གནང་བཞིན་ཡོད་པ་རེད། རྒྱ་ནག་གི་དམར་ཤོག་ཚོགས་པས་ད་བར་དུ་སྲིད་དབང་རྒྱ་ཁྱབ་ཏུ་བཀོད་སྒྲིག་བྱེད་ལུགས་ཤིག་ལ་དམར་ཤོག་ལུགས་ཀྱི་ཞིང་ལས་མཉམ་ལས་ཀྱི་སྲིད་ཇུས་སྐྱོང་ཡོད་པ་དང་། སྲིད་ཇུས་དེའི་འོག་ལ་དམར་ཤོག་ཚོགས་པ་དེ་ཞིང་ཆེན་དང་རྫོང་། གྲོང་རྡལ། གྲོང་གསེབ་སོགས་པ་མགོ་མཇུག་བར་མཚམས་མེད་པར་རྒྱ་ཁྱབ་ཏུ་སྦྲེལ་ནས་རྒྱུན་མཐུད་ཡོད་པ་དང་། ད་ཆ་དེ་ལ་འགྱུར་ལྡོག་བཏང་ནས་རྒྱ་ནག་གི་ཞིང་ལས་སྒེར་བདག་ཅན་དུ་བསྒྱུར་རྒྱུའི་གསར་འགྱུར་ཐོན་ཡོད་པ་རེད། རྒྱ་ནག་གི་དམར་ཤོག་ཚོགས་པའི་ཚོགས་གཙོ་མའོ་ཙེ་ཏུང་གི་དུས་ནས་དམར་ཤོག་ཚོགས་པའི་དབང་ཐང་དང་ཁ་དྲག་ཤུགས་རྐྱེན་རྒྱ་ཁྱབ་ཡོང་པ་དེ། དམངས་གཙོའི་བཅོས་བསྒྱུར་དང་སྤྱི་ཚོགས་རིང་ལུགས་ཀྱི་བཅོས་བསྒྱུར་ཟེར་བ་སོགས་ཀྱི་ཞིང་པའི་མཉམ་ལས་དང་མཉམ་འབྲེལ་ཁེ་ལས་སོགས་སྤེལ་ཏེ། ཟ་ཁང་གི་ཐོབ་ཐང་མི་མང་ཚང་མར་འདྲ་འདྲ་བགོ་བཤའ་བརྒྱབ་པའི་ཐབས་ཇུས་དང་ཁྱབ་བསྒྲགས་སོགས་ནས་འགལ་ཡོད་པ་དང་། ད་ཆ་རྒྱ་མིའི་གཞུང་འབྲེལ་བརྒྱུད་ལམ་ཤིན་ཧྭ་སོགས་བརྒྱུད་ནས་གནས་ཚུལ་སྤེལ་གསལ་ལ། ཞིང་པ་ཚོས་ས་ཞིང་དེ་ཚོའི་ཐོན་སྐྱེད་འདོན་སྤེལ་དང་འཛིན་སྐྱོང་གི་སླད་གཞན་ལ་འཕོ་བའི་དགོས་འདུན་ཇེ་ཆེར་བྱས་པའི་གནས་ཚུལ་སྤེལ་བ་མ་ཚད། སྲིད་ཇུས་དེ་ལྟར་གྱི་དམིགས་ཡུལ་ནི་ཞིང་ཁ་བེད་སྤྱོད་བཏང་བའི་དབང་ཆ་དེ་གྲོང་གསེབ་པ་ནས་ཚོང་ལས་ལ་འཕོ་རྒྱུའི་སླད་ཡིན་པ་སོགས་སྤེལ་འདུག། འགྱུར་ལྡོག་དེ་ལྟར་གྱིས་འདས་པའི་དམངས་གཙོའི་བཅོས་བསྒྱུར་ཟེར་བ་དང་སྤྱི་ཚོགས་ལམ་ལུགས་ཀྱི་བཅོས་བསྒྱུར་ཟེར་བ་སོགས་ཀྱི་སྲིད་ཇུས་དང་ལོ་རྒྱུས་ལ་ཁ་སྒྱུར་ཆེན་པོ་ཞིག་ཆགས་སྲིད་པ་རེད་འདུག། དམར་ཤོག་ཚོགས་པའི་ཁྲིམས་ཀྱི་འོག་ལ་ཞིང་ཁ་རྣམས་ཞིང་པ་ཐམས་ཅད་ལ་བདག་ལུགས་ཤིག་དང་། དེའི་འོག་ཞིང་པ་བྱེ་བྲག་སྒེར་པ་ཚོས་བོགས་མ་ལེན་པའི་ལམ་ལུགས་ཤིག་གི་འོག་ཏུ་ས་ཞིང་བེད་སྤྱོད་བཏང་པའི་ལམ་སྲོལ་ཞིག་སྤེལ་ཀྱང་། དེང་སྐབས་ཞིང་པ་མང་པོ་ཞིག་གྲོང་ཁྱེར་ཁག་ཏུ་ཡོང་འབབ་བསགས་པར་ཕྱིན་པའི་དབང་གིས། ཉེ་བའི་དུས་ལ་ཞིང་ཁ་ས་ཁྱོན་ཆེན་པོ་སྟོང་པར་ལྷག་པ་དང་། སྐབས་འགར་ས་གནས་ལས་བྱེད་ཚོས་ཚོང་པ་དང་དཔུང་སྡེ་ལྐོག་ཟ་རུལ་སུངས་བྱས་པའི་གནས་ཚུལ་བྱུང་གི་ཡོད་འདུག། ས་ཞིང་གི་ཐོབ་ཐང་ཚོང་ལས་ཚོགས་ཁག་ལ་མའོའི་ལམ་སྲོལ་ཕྱོགས་གཏོགས་ཀྱིས་དགག་བྱ་བྱེད་ཀྱི་ཡོད་འདུག། འཕོ་འགྱུར་དེ་ལྟར་གྱིས་ཐོན་སྐྱེད་ཀྱི་འདོན་སྤེལ་དང་འཛིན་སྐྱོང་ལེགས་སུ་འགྲོ་རྒྱུ་རྒྱུ་མཚན་ལྡན་ཡང་། སྲིད་ཀྱི་ཐད་ནས་བལྟས་ན་ཞིང་འབྲོག་ཁུལ་གྱི་མཁར་དབང་གྲོང་ཁྱེར་ནང་གི་ཕྱུག་པོ་ཚོ་ད་དུང་ཕྱུག་ཏུ་གཏོང་བའི་རྒྱུར་འགྲོ་ཉེན་དང་། གྲོང་གསེབ་ཁག་ཏུ་མི་ཉུང་དུ་སོང་ཞིང་གྲོང་ཁྱེར་ཁག་ཏུ་མིའི་འཚང་ཁ་དེ་བས་ཆེ་རུ་སོང་ཉེན། ཕྱི་རྒྱལ་གྱི་བཟོ་ཚོང་ཁང་དང་བཟོ་ཚོང་ཁང་སྒེར་བདག་ཚོ་ལ་ས་ཆ་དེ་ཚོ་བོགས་མ་ལེན་རྒྱུ་དང་གཡར་རྒྱུ་མ་གཏོགས། རང་བདག་ཉོ་རྒྱུ་མེད་པའི་དབང་གིས། མ་རྩ་འཛུགས་མཁན་མང་པོའི་ས་ནས་མ་རྩ་མང་པོ་བསགས་ཐུབ་པའི་རེ་བ་དེ་ཡང་འགྲུབ་མི་ཐུབ་པ་ཆགས་སྲིད་པ་སོགས་དབྱེ་ཞིབ་འདུག། འདི་ལོའི་ལོ་སྟོད་ལ་དབང་འཛིན་པ་ཚོས་གསལ་བསྒྲགས་ཅིག་བྱས་པ་ནི། རྒྱ་ནག་གི་ཞིང་འབྲོག་ཁུལ་གྱི་གྲོང་གསེབ་པ་12%་ཙམ་སྟེ་ཞིང་པ་ས་ཡ་100་ཐམ་པ་ཙམ་ཞིག་གྲོང་ཁྱེར་ཆུང་བ་ཁག་ཏུ་གནས་སྤོ་བྱ་རྒྱུ་ཡིན་པ་གསལ་བསྒྲགས་བྱས་པ་དང་། ཞིང་པ་དེ་ཚོས་གཡུག་བཞག་པའི་ས་ཞིང་དེ་ཚོ་གཅིག་ཏུ་བསྒྲིལ་ནས་བཟོ་ཚོང་ཁང་ཚོ་ལ་དེང་དུས་ཀྱི་བྱེད་ཐབས་འོག་འདེབས་ལས་སོགས་སླད་སྤྲད་སྲིད་པ་ཡིན་འདུག། ཨ་རིའི་གྲོང་ཁྱེར་ཤི་ཀ་གོའི་ནང་གི་སྐྱེད་མོས་ཚལ་གཅིག་ཏུ་བོད་པ་སྒྱུ་རྩལ་བ་ཞིག་གིས་སྟོན་པའི་སྐུ་བརྙན་ཕིཊ་15་བྱས་པ་ཅིག་བཞེངས་པ་དང་། གཟའ་འཁོར་འདིའི་ནང་འགྲེམས་སྟོན་ཞུས་པ་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། སྐུ་འདྲ་འདི་ཡི་མཚན་ལ་གྲོང་ཁྱེར་གྱི་སྟོན་པ་ཟེར་གྱིན་ཡོད་པ་དང་། འདི་ནི་བོད་ཀྱི་སྒྱུ་རྩལ་བ་བཀྲ་ཤིས་ནོར་བུ་ཡིས་ཨ་རིའི་གྲོང་ཁྱེར་ཤི་ཀ་གོ་ཡི་ནང་དུ་བཞེངས་ཏེ། Grant Park གླིང་ཁ་ཞེས་པའི་ནང་དུ་འགྲེམས་སྟོན་བྱེད་བཞིན་ཡོད་པ་རེད། Grant གླིང་ཁ་ཟེར་བ་འདི་ནི་སྐད་གྲགས་ཡོད་པའི་སྐུ་བརྙན་དང་སྒྱུ་རྩལ་འགྲེམས་སྟོན་བྱེད་ས་ཞིག་ཡིན་ཞིང་། ད་ལྟ་གླིང་ཀ་འདིའི་ནང་དུ་སྔར་བྱུང་མ་མྱོང་བའི་སྟོན་པའི་སྐུ་ཞིག་བོད་ཀྱི་སྒྱུ་རྩལ་བ་བཀྲ་ཤིས་ནོར་བུ་ཡིས་འགྲེམས་སྟོན་བྱས་འདུག། བོད་པའི་གི་རི་མོའི་ཐིག་ཚད་དེ་ཚང་ཡོད་པ་བྱས། འདི་ནས། སྟོན་པའི་སྐུ་བརྙན་འདིའི་མཐོ་ཚད་ལ་དབྱིན་ཁྲི་15་ཡོད་པ་དང་། བོད་ཀྱི་སྒྱུ་རྩལ་བ་བཀྲ་ཤིས་ནོར་བུ་ཡིས་བཤད་པ་ཡིན་ན། ལོ་གཅིག་གི་གོང་ལ་གྲོང་ཁྱེར་ཤི་ཁ་གོ་ཡི་Grant གླིང་ཁའི་མི་སྣ་ལ་འབྲེལ་བ་བྱུང་ཡོད་པ་དང་། ཉེ་ཆར་ཟླ་བ་ཁ་ཤས་གོང་ནས་དངོས་སུ་སྐུ་བརྙན་བཟོ་འགོ་བརྩམས་ཏེ་ད་ལྟ་ལེགས་འགྲུབ་བྱུང་འདུག། སྟོན་པའི་སྐུ་བརྙན་འདི་ནི་དེང་རབས་སྒྱུ་རྩལ་གྱི་ལམ་ནས་བཞེངས་ཤིང་། སྐུ་བརྙན་འདི་འདྲ་ཞིག་བཞེངས་དགོས་དོན་ནི་ཁོར་ཡུག་གི་གོ་རྟོགས་སྤེལ་ཆེད་བཞེངས་པ་ཡིན་པ་དང་། སྐུ་བརྙན་འདིའི་རྒྱུ་ཆ་ཤིང་གིས་བཟོ་བར་མ་ཟད། ཤིང་དེ་ཡང་མདུན་ཅོག་རྙིང་པ་ལ་སོགས་པའི་ཤིང་རྙིང་པ་བསྐྱར་དུ་བེད་སྤྱད་དེ། རྒྱ་ནག་གིས་བོད་ཀྱི་ཤིང་ནགས་གཅོད་འབྲེག་བྱེད་པ་དང་། དེང་སྐབས་འཛམ་གླིང་གི་ཁོར་ཡུག་ལ་ཉམས་རྒུད་ཧ་ཅང་ཚབས་ཆེན་བྱུང་ཡོད་པ་ལ་སོགས་པའི་གནད་དོན་གོ་རྟོགས་སྤེལ་ཆེད། ཤིང་རྙིང་བསྐྱར་སྤྱོད་བྱས་ནས་ སྐུ་བརྙན་འདི་བཞེངས་པ་ཡིན་པ་གསལ་བཤད་བྱས་སོང་། དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། འཛམ་གླིང་ནང་ལོགས་ལ་ཤིང་སྡོང་མང་པོ་ཞིག་གཏུབ་ཀྱི་ཡོད་ཅིང་། ཨ་ནི་བོད་ནང་ལོགས་ལ་ཨ་ནི་རྒྱ་ནག་གི་རྒྱ་མི་གི་ད་ཤིང་སྡོང་མང་པོ་ཞིག་གཏུབ་ནས་ཤིང་ནགས་དཔེར་ན་ཁམས་དང་ཨ་མདོ་ཁུལ་ནས་མང་པོ་ཞིག་གཏོར། ཡང་གྲོང་ཁྱེར་འདིའི་ནང་དུ་གྲོང་ཁྱེར་གྱི་སྟོན་པ་འདི་འདྲ་ཞིག་བཞེངས་དགོས་དོན་ནི། གྲོང་ཁྱེར་ཤི་ཁ་གོ་འདིའི་ནང་དུ་ཇག་རྐུན་དང་ནག་ཚོགས་སོགས་མང་པོ་ཡོད་སྟབས། མེ་མདའི་འོག་ནས་ཆ་སྙོམས་བྱས་ན་ཉུང་མཐར་ཡང་ཉིན་རེ་ལ་མི་ལྔ་རེ་རྐྱེན་ལམ་དུ་འགྲོ་བཞིན་ཡོད་པས། གྲོང་ཁྱེར་འདིའི་ནང་དུ་སྟོན་པ་འདི་འདྲ་ཞིག་བཞེངས་པ་ཡིན་ན་ཤི་གསོན་གཉིས་ལ་ཕན་པའི་ཡིད་ཆེས་བྱེད་བཞིན་ཡོད་པ་རེད། མི་མང་ལ་ཅིག་ཞེ་པོ་ཅིག་ཕན་གྱི་ཡོད་རེད་བསམ་གྱི་འདུག་ད་ལྟ། ད་ལྟ་ཤི་ཁ་གོ་གྲོང་ཁྱེར་གཞུང་གིས་སྟོན་པའི་སྐུ་བརྙན་གྱི་འཁྲིས་སུ་ཡི་གེ་བྲིས་ནས། སྤྱི་བའི་སྒྱུ་རྩལ་ལ་གུས་ཞབས་བྱེད་པ་ལས་སྐུ་འདྲའི་སྟེང་ལ་མ་འཛེགས་ཞེས་ཐོ་བཙུགས་འདུག་ལ། སྟོན་པས་ཀྱང་གླིང་ཁ་འདིའི་ནང་ནས་གྲོང་ཁྱེར་ལ་ལྷམ་མེར་གཟིགས་ཏེ་བཞུགས་ཡོད་པ་རེད། སྟོན་པའི་སྐུ་མདོག་ལྗང་ཁུ་ཡིན་པ་ནི་ཕྱིའི་སྐྱེ་དངོས་ཁོར་ཡུག་མཚོན་བཞིན་ཡོད་པ་དང་། ན་བཟའ་དམར་པོ་ཡིན་པ་དེ་ནི་སངས་རྒྱས་ཀྱི་ན་བཟའ་མཚོན་བྱེད་ཡིན་པར་མ་ཟད། ནང་སེམས་རྒྱུད་ཀྱི་ཉོན་མོངས་ཞི་བར་བྱེད་པ་དང་རིག་པ་འཕེལ་བའི་མེ་དཔུང་གི་མཚོན་དོན་ཡིན་པ་གསལ་བཤད་བྱས་སོང་། བཀྲ་ཤིས་ནོར་བུ་ནི་ཡོ་རོབ་ཀྱི་ཧོ་ལན་ཌི་རྒྱལ་ཁབ་ནང་དུ་གནས་སྡོད་བྱེད་བཞིན་ཡོད་ཅིང་། འབྲུག་ནས་སྐྱེས་པའི་བོད་མི་བཙན་བྱོལ་བ་ཁོང་གིས་མི་ལོ་20་ལྷག་གི་རིང་ལ་བོད་ཀྱི་ཐང་ཀ་དང་འཇིམ་བཟོ་ལ་སོགས་པའི་སྲོལ་རྒྱུན་གྱི་རི་མོ་སྒྱུ་རྩལ་མང་པོ་སྦྱངས་མྱོང་ཡོད་པར་མ་ཟད། དེང་སང་ཁོང་གིས་གནའ་བོའི་སྲོལ་རྒྱུན་དང་དེང་རབས་ཀྱི་སྒྱུ་རྩལ་གྱི་ཁྱད་ཆོས་ལྡན་པའི་གནའ་དེང་ཟུང་འབྲེལ་གྱི་སྐུ་བརྙན་མང་པོ་བཞེངས་མྱོང་ཡོད་པ་རེད། བཀྲ་ཤིས་ནོར་བུ་ཡིས་ང་ཚོ་ལ་བཤད་པ་ཡིན་ན། འཛམ་གླིང་གི་ས་ཆ་གང་སར་ཁོར་ཡུག་སྲུང་སྐྱོབ་ཀྱི་གོ་རྟོགས་དང་། བོད་དོན་དྲིལ་བསྒྲགས་ཀྱི་ཆེད་དུ་ད་དུང་ཡང་སྐུ་བརྙན་འདི་འདྲ་མང་པོ་བཞེངས་སྲོལ་ཡོད་པ་རེད། སྒྱུ་རྩལ་གྱི་ཐོག་ནས། རི་མོ་གི་ཐོག་ནས། སི་ཀལ་ཅར། སྐུ་དང་དེ་འདྲའི་གི་ཐོག་ནས་ད་མར་བོད་པའི་གི་གནས་སྟངས་སྐོར་ལ་མར་བཤད་གི་ད་ཨེགས་པི་རེ་ཤན་གཅིག་རེད་བ། ཡང་བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གསར་འགྱུར་གཞན་ཁག་ཅིག་གཤམ་ལ་སྤྱན་སྒྲོན་ཞུ་གི་ཡིན། ཐའེ་ཝན་གྱི་ཁྲིམས་བཟོ་གྲོས་ཚོགས་ཀྱིས་གཟའ་འཁོར་འདིའི་ནང་ཁྲིམས་གཞི་གཅིག་ལ་བསྐྱར་བཅོས་གནང་སྟེ། ད་ཆ་ཐའེ་ཝན་ལ་2009་ནས་འདི་ལོའི་ཕྱི་ཟླ་6་པའི་ཚེས་པ་29འི་ནང་ཚུད་སླེབས་འབྱོར་བྱུང་བའི་བོད་པ་བཙན་བྱོལ་བ་ལ། ཐའེ་ཝན་དུ་བསྡད་ཆོག་པ་དང་ལས་ཀ་བྱས་ཆོག་པ། རིམ་གྱིས་གཏན་སྡོད་དང་གཞུང་འབྲེལ་ངོས་སྦྱོར་སོགས་ཞུ་ཆོག་པའི་ཆོག་མཆན་གནང་འདུག། ཁྲིམས་གཞི་རྙིང་པའི་འོག་མཐུན་སྦྱོར་དེ་ཚོ་2008་ཀྱི་ཕྱི་ཟླ་12་གོང་ཚུད་སླེབས་པ་ཚོ་ལ་མ་གཏོགས་མེད་པ་དང་། ཐའེ་ཝན་གྱི་གྲོས་ཚོགས་འཐུས་མི་དང་བོད་སོག་ལས་ཁུངས་སོགས་ལ་དེ་དོན་རོགས་རམ་ཞུས་ཡོད་པ་རེད་འདུག། ཧོང་ཀོང་དུ་མི་མང་གིས་ཁྲིམས་བཟོ་གྲོས་ཚོགས་ཀྱི་འཐུས་མིར་འོས་འདེམས་ཞུས་པ་བཱ་ཀྱོ་ལུང་དང་ཡའོ་ཝའེ་ཆིང་གཉིས། ཧོང་ཀོང་རྒྱ་ནག་དང་ཁ་བྲལ་ནས་རང་བཙན་རྩོད་མཁན་གྱི་ལངས་ཕྱོགས་འཛིན་པའི་དབང་གིས། འདས་མ་ཐག་པའི་ཕྱི་ཟླ་10་པའི་ནང་ལ་ཁོང་གཉིས་ཀྱི་དམ་འབུལ་མཛད་སྒོ་ནུས་མེད་ལ་བརྩིས་པ་དང་། ད་དུང་ཁོང་གཉིས་ཀྱི་དམ་འབུལ་བཀག་འགོག་ཡོང་བའི་སླད་ཧོང་ཀོང་གཞུང་གིས་གཟའ་འཁོར་འདིའི་ནང་ཆེས་མཐོའི་ཁྲིམས་ཁང་ལ་གཏུགས་ཡོད་པ་དང་། ད་ཆ་རྒྱ་ནག་གཞུང་གིས་ཧོང་ཀོང་གི་རྩ་ཁྲིམས་ཀྱི་གོ་དོན་འགྲེལ་བཤད་རྒྱག་རྒྱུའི་སྐོར་གནས་ཚུལ་ཐོན་ཞིང་། དེ་རིང་གྲོས་ཚོགས་འཐུས་མི་དེ་གཉིས་ཐེ་བའི་མང་པོས་རྒྱ་ནག་གཞུང་གི་བྱེད་ཕྱོགས་དེ་ལ་སྐྱོན་བརྗོད་དྲག་པོ་བྱས་འདུག། VOA ཨ་རིའི་རྒྱང་སྲིང་ཁང་གིས་རེས་གཟའ་པ་སངས་ཉིན་བརྙན་འཕྲིན་དང་རླུང་འཕྲིན། དེ་བཞིན་དེང་སྐབས་སྐད་འཕྲིན་དང་ངོ་དེབ་སོགས་བརྒྱུད་དེ་བོད་ལ་ཐད་ཀར་རྒྱང་སྲིང་ཞུས་པའི་ཀུན་གླེང་ལེ་ཚན་གྱི་སྔོན་འགྲོའི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། བོད་ཕྱི་ནང་གཉིས་དང་འཛམ་གླིང་གི་སྐབས་འཕྲལ་གནས་ཚུལ་རྣམས་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ། འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རླུང་འཕྲིན་བརྒྱུད་བྱས། གནས་ཚུལ་རྣམས་བོད་ལ་ཉིན་ལྟར་ཐད་ཀར་རྒྱང་སྲིང་ཞུ་གི་ཡོད་པས། ལྷན་རྒྱས་ཚོས་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་voatibetan.com་བརྒྱུད་དེ་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་རྒྱང་སྲིང་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད།